གྷལ་ནས་པཱ་ལིའི་སྐད་དུ་ཡོད་པ། ད་ཁྱེད་རང་ཚོ་དུས་ཚོད་ཡོད་ན་དེ་ཚོ་སྐྱོར། གལ་ཏེ་དུས་ཚོད་མེད་ན་འོག་གི་སངས་རྒྱས་ཆོས་ཚོགས་མ་གཅིག་པོ་སྐྱོར་ན་འགྲིག་གི་རེད། ཨ་ནི་དུས་ཚོད་ཡོད་ན་འདི་ཡིན་ད་པཱ་ལིའི་སྐད། ན་མོ་ཏཱས་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཞེས་དང་། ལེགས་སྦྱར་གྱི་སྐད་དུ་ཡོད་པ། བུདྡྷཾ་སരණཾ་གཆཱ་མི། དྷརྨཾ་སരණཾ་གཆཱ་མི། སངྒྷཾ་སരණཾ་གཆཱ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མ་སངྒྷཱ་ཡ། ཡི་གེ་ནག་པོ་ཆེན་པོ་བཟོ་རྒྱུ་དེ་ཚོ་སྐྱོར་ཡ་རེད། ནག་པོ་ཆུང་ཆུང་དེ་ཚོ་གྲས་དེ་སྐྱོར་ཡ་མ་རེད། སོ་སོའི་སློབ་སྦྱོང་བྱས་ནས་ཤེས་པ་བྱས་ན་འགྲིག་གོ། བླ་མའི་ཕྱག་བཞེས་ལྟར་སྟོན་པའི་བཀའ་དྲིན་དྲན་ཏེ། རྒྱལ་བ་རིན་པོ་ཆེ་ཞོགས་ཀས་ཡང་ག་དུས་བྱས་ན་ཡང་ཚིགས་བཅད་དེ་སྐྱོར་དགོས་ཡོད་གསུངས་འདུག་བ། ང་ཚོ་ཡང་གནང་ཐུབ་ན་ཡག་པོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ། ད་དེ་ནི་སྐྱབས་སེམས་ཀྱི་ཀུན་སློང་། ད་གལ་ཏེ་དུས་ཚོད་མེད་ན་འགྲམ་དུ་གཡུག་ཤག་འདི་རང་སྐྱོར་ན་འགྲིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་ཙམ་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བྱས། ད་ངས་འདི། ཁྱེད་རང་ཚོ་ཐུགས་རྗེ་གཟིགས། ནང་པ་ཚོ་གི་ཞོགས་ཀས་ཡར་ལངས་ནས་ཀུན་སློང་བཅོས་པའི་སྒོམ་དང་པོ་རྒྱག་མ་མཐའ་ཡིན་པའི་སོ་སོ་གི་སེམས་ཀྱི་ཀུན་སློང་ཀུན་སློང་ཟེར་ཡ་དེ་motivation། ཀུན་སློང་དེ་ཡག་པོ་བཟོས་པ་བྱས་ཙང་ཀ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་མཆིའོ་བསམ་པའི་སྐྱབས་འགྲོ་གི་ཀུན་སློང་ཅིག་བཅོས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཙང་ཨ་ནི་ངས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་དུས་ངས་སྡིག་པ་སྤང་དགེ་བ་སྒྲུབ་ལས་འབྲས་ཉམས་ལེན་བྱེད་དགོས་རེད་བསམ། ད་དེ་ཞུ་བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག་ཟེར་དུས་རང་གཅིག་པོ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་དང་བྲལ་ཏེ་སངས་རྒྱས་ཀྱི་ས་ལ་ཡང་འགོད་པར་བྱ། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་བཅོས། ད་དེ་ཀུན་སློང་དེ་བཅོས་ཚར་ན་སོ་སོ་གི་སེམས་ཀྱི་ཐོག་ནས་སེམས་དེ་རྦད་དེ་ཁོ་རང་གཙང་མ་ཡག་པོ་ཅིག་གིས་བཟོས་ཚར་ཡོད། དེ་ནང་ནས་སྐྱབས་འགྲོའི་ཀུན་སློང་བཅོས་ཡོང་དུས་དེ་གཞུག་གུ་དགེ་བའི་ལས་ག་ཚོད་ཚང་མ་བྱས་པ་ཚང་མ་ནང་ཆོས་ཆགས་ཡོད། སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡོད་ཙང་དེའི་གཞུག་གུ་ལ་ཡང་དགེ་བའི་ལས་བྱེད་ཚད་ཚང་མ་ཐེག་པ་ཆེན་པོའི་ཆོས་ཆགས་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཀུན་སློང་བཅོས་པ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། འགྲོ་ལ་ཕན་སངས་རྒྱས་བཅས་ལན་གསུམ། དེ་ནས་བཞི་པ། དེ་ནས་འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི། ད་དུས་ཚོད་ཡོད་ན་འདི་སྒང་ལ་སྣོན་པ་འདི་རྒྱབ། མེད་ན་ག་ཡོད་མ་རེད། འདི་བཞག་ན་འགྲིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་གི་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་ལས་གྲོལ། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་ལས། སེམས་ཅན་ཐམས་ཅད་ཉེར་ཆགས་ལས་གྲོལ། བཏང་སྙོམས་ལ་གནས་པར་གྱུར་ཅིག་ལྔ་པ། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་དུ་མ་ལུས་ཅན་ཀུན་ལ་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཅེས་འདོན། དེ་ནས་ཡར་ལངས་ཁར་རང་གི་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ་ངག་ཏུ་རྐང་མཐིལ་གྱི་སྔགས་བྱ་དགོས་པས། ཨོཾ་ཁ་རི་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཞེས་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། ད་ང་རང་ཚོ་སངས་རྒྱས་ཀྱི་ཆོས་དེ་འཚེ་བ་མེད་པའི་ཆོས་རེད། སེམས་ཅན་སུ་ལ་ཡིན་ནའི་འཚེ་བ་མ་བྱེད། དུད་འགྲོ་འབུ་སྲིན་ཚུན་ཆད་ལ་འཚེ་བ་མ་བྱེད། དེ་ཡིན་ཙང་ང་ཚོ་ཞོགས་ཀས་ཡར་ལངས་ནས་རྐང་པའི་བར་ལ་འབུ་མང་པོ་ཤི་སྲིད་ཀྱི་རེད། ལྷག་པར་དུ་ད་ལྟ་ཚ་བའི་དུས་ཚོད། ལག་པའི་འོག་ལ་ཡང་འབུ་མང་པོ་ཤི་སྲིད་ཀྱི་རེད། དེ་ཡིན་ཙང་བཀའ་འགྱུར་ནང་ལ་བཅོམ་ལྡན་འདས་ཀྱིས་རྐང་མཐིལ་གྱི་སྔགས་ཟེར་དེ་བརྒྱབ་ན་ཨ་ནི་འབུ་ཤི་བ་དེ་གས་དེ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས་ཡོད་རེད། དེ་ཡིན་དུས་སོ་སོའི་ངོས་ནས་ངེད་ཀྱི་རྐང་བཙུགས་ནས་འབུ་སྲིན་བསད་ཀྱི་མེད། གལ་ཏེ་ངེད་ཀྱི་རྐང་པ་ལག་པའི་བར་ལ་འབུ་ཤི་བ་བྱུང་ན། སྔགས་འདི་ཡི་མཐུ་ལ་བརྟེན་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པར་ཤོག་བསམ་བློ་བཏང་ན་དཔེ་ཡག་པོ་ཡོད། འོ་འདུག་སེ་བྱས་ནས། དེ་ནས་ཡར་ལངས་ཏེ་གློ་སྤར་སྐབས་བདག་གིས་བླ་མ་དཀོན་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། ད་ཞོགས་ཀས་ཡར་གཉིད་སད་ནས་དེ་ནས་ཕ་གིའི་ག་ས་དེ་ནག་ཁུང་དཀྱིལ་ལ་ཡིན་ན་གློ་སྤར་ག་འགྲོ་དགོས་རེད། གློ་སྤར་ས་ལ་ཕྱིན། ཨ་ནི་གློ་དེ་ཏོག་ཐག་ཏུ་སྤར་ཡོང་དུས་ཙམ་པ་ཨ་ནི་སྨོན་ལམ་དེ་སྐྱོན་རེད་བ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་མདོར་བསྡུས་ན། ངས་ད་རིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་མེ་ཕུལ་གྱི་ཡོད། དེ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཤེས་རབ་སྤྱི་དང་ཁྱད་པར་དུ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་བསམ་བསམ་བཏང་བ་རེད། འོ་ད་དེ་རེད། ཅེས་སྨོན། དེ་ནས་སོ་སོ་ཡར་མར་འགྲོ་བའི་སྐབས་ལ་རེད་བ། ཞོགས་ཀས་གློ་སྤར། དེ་ནས་ཕར་ཚུར་ཕེབས། གསང་སྤྱོད་ལ་ཕེབས། དེ་འདྲ་བྱེད་པའི་སྐབས་ལ། ཁ་འདི་སྟོང་པ་མ་བཞག་པ་བྱས། སྔགས་དེ་འདྲའི་ཁ་ནས་སྐྱོར་ན་ངག་གི་སྡིག་སྒྲིབ་དག་ངག་གི་བསོད་ནམས་བསགས། དེ་མཉམ་དུ་བསམ་བློ་ཡང་དད་པ་དེ་འདྲའི་སྐྱེས་ན་ཡིད་ཀྱི་དགེ་བ་བསགས་ཀྱི་ཡོད། དེ་ཡིན་ཙང་དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སོགས་དྲན་ཅིང་། བླ་མ་དཀོན་མཆོག་གསུམ་གྱི་མཚན་སྔགས་ན་མོ་གུ་རུ་ཝེ་ན་མོ་བུདྡྷ་ཡ་ན་མོ་དྷརྨཱ་ཡ་ཟེར། ཡི་དམ་གྱི་སྔགས་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་ཟེར་དེ་ཡི་དམ་ཐམས་ཅད་ཀྱི་སྔགས་རེད་ད། ཨོཾ་དེ་ཡི་དམ་ཐམས་ཅད་ཀྱི་སྐུ། སངས་རྒྱས་ཐམས་ཅད་ཀྱི་སྐུ། ཨཱཿ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་། ཧཱུྃ་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་མཚོན་གྱི་ཡོད། ཨོཾ་ཨཱཿཧཱུྃ་འདི་སངས་རྒྱས་ཐམས་ཅད་དང་ཡི་དམ་སྤྱི་ཡི་སྔགས་ཡིན་གསུངས་ཡོད་རེད། འདི་ཨོཾ་ཨཱཿཧཱུྃ་གཅིག་པོ་སྔགས་བསགས་ན་ཡང་འགྲིག་གི་ཡོད་རེད། དེ་ནས་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་ཨོཾ། ད་ང་རང་ཚོ་ཤེས་རབ་ལ་གལ་ཆེན་པོ་བརྩི་དགོས་ཡོད་ཙང་། རྒན་གཞོན་ཚང་མས་ཞོགས་ཀས་ཨོཾ་ཨཱཿཧཱུྃ་འདི་ལབ་ཡ་གི་དེ། ལྷག་པར་དུ་ཕ་མ་སྤུ་གུ་ཡོད་མཁན་ཚོ་ལ་ཅིག་དཔེ་ཨུ་ཚུགས་རྒྱབ་ནས་སྐྱོར་བཅུག་སྤུ་གུ་གི་ཤེས་རབ་འཕེལ་འགྲོ་གི་རེད། དྲན་པ་ཡར་རྒྱས་འགྲོ་གི་རེད། ཨོཾ་ཨཱཿཧཱུྃ་ཤེས་རབ་ཀྱི་སྔགས་དང་འདི་འདི་ཞེས་དྲན་པའི་སྔགས་ཐོས་ཏེ་ཤེས་རབ་དང་དྲན་པ་ཕུལ་བར་མོས། དེ་ནས་གསང་སྤྱོད་སོགས་སུ་བཀོད་དེ་བཙོག་གཅིན་སོགས་བྱེད་པའི་ཚེ་འབུ་སྲིན་སོགས་ལ་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱ། ད་འདི་བར་དུ་ལས་སླ་པོ་འདུག་བ། ད་དེ་ནས་གཉིས་པ་རྩ་བའི་ས་བཅད་གཉིས་པ་ཁྲུས་ཀྱི་རྣལ་འབྱོར། ཁྲུས་ཆུ་དེ་རང་མོས་ཡི་དམ་གྱི་ལྷ་གཙོ་བོ་དེ་ཡི་ཐུགས་ཀ་ནས་སྤྲོས་པའི་དབང་ལྷའི་ཕྱག་ཏུ་ཡོད་པའི་བུམ་པའི་ནང་གི་བདུད་རྩིར་མོས་ལ། དེ་ནས་དབང་ཞུ་བའི་དམིགས་པ་ལྟ་བུ་བྱས་ནས་ཆུ་དེ་ལག་གིས་བླངས་པ་ན་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་བརྗོད། དེ་ནས་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ཁྲུས་བྱ། དེ་རྟགས་ཅིག་སྐྱོན་དང་སྤེན་ཚེ་གི། ད་འདི་ང་རང་ཚོ་མང་ཆེ་བ་དོན་པོ་དབང་ཆེན་ཞུས་ཚར་ཡོད་རེད། དེ་ནང་བཞིན་གྱི་ཕལ་ཆེར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་སྤྱན་རས་གཟིགས་དབང་ད་མང་པོ་ཐོབ་ཡོད་ཀྱི་རེད། ཨ་ནི་སྒྲོལ་མའི་དབང་ཅི་ལ་ད་དབང་ནི་ཐོབ་ཚར་ཡོད་རེད། གལ་ཏེ་དབང་མ་ཐོབ་ན་ཡང་དམིགས་པ་བྱས་པ་ཙམ་གྱིས་ཕན་གྱི་རེད། དེ་ཡིན་དུས་སོ་སོ་གི་ཁྲུས་ཁང་ནང་ལ་ཕྱིན་ཆུ་ག་པར་ཡོད་པ་ཡིན་ན་ཡང་སོ་སོ་གི་དེ་ལ་དམིགས། ཨ་ནི་དེ་བས་དབང་གནང་ཡག་གི་བུམ་པའི་ནང་གི་ཆུ་ཡིན་བསམ་པ་བྱས། དེ་ནས་རང་གི་མདུན་ལ་ཡ་ཨ་ནི་སོ་སོའི་གི་ཡི་དམ་སུ་དད་པ་བྱེད་ཀྱི་ཡོད། འོ་དེ་ངོ་བོ་དེ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ཡི་དམ་དེ་བསྒོམ། རེད་བ། དེ་ནས་དེ་གི་ཐུགས་ཀ་ནས་དབང་གི་ལྷ་དེ་ཚོ་སྤྲུལ། རྒྱལ་བ་རིགས་ལྔ་ཡོད་བསམ་ན་འགྲིག་གི་རེད། ཨ་ནི་དེ་དག་གི་ཕྱག་ལ་བུམ་པ་འཁྱེར་ནས་ཨ་ནི་སོ་སོ་ལ་ཡ་ཨ་ནི་བུམ་པའི་དབང་ཆུ་ཡི་དབང་གནང་གི་འདུག་དྲན་པ་བྱས། དེ་ནས་ཀ་ལ་འདུག་ཟེར་ནས་ནི་ཆུ་འདུག་ཟེར་ཨ་ལས་ངན་ལ་གསུམ་ཕུད་གསུམ་ལ་གཏོགས། དེ་ནས་འདུག་ཟེར་ནས་གཏོར་དབང་བརྗོད་དོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་པ་བྱས། ཆུ་དེ་འདུག་ཟེར་བླུགས་ཡོང་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ལ་བརྟེན་ནས་ང་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཟེར་ནས་ཨ་ནི་མ་ནུ་ལོ་ཁྲིད་རེད་སོང་བ། ཨོ། ང་རང་ཚོ་སྤུ་གུ་འདི་ཚོ་ལ་ཡང་སྐབས་རེ་སྡིག་སྒྲིབ་ཆེན་པོ་ཡོད་པ་དང་གྲིབ་ཡོད་པ་དང་ཁ་སྡིག་པ་དང་དེ་འདྲའི་སྐབས་ལ་ཡང་ཨ་ནི་སོ་སོ་གི་དབང་ཞུ་དུས་ཀྱི་སྔགས་མ་ཎི་འདྲ་པོ་དེ་འདྲས་ཆུ་ལ་ཡང་ཕུ་བརྒྱབ་ནས་ཕུ་དེ་འདྲས་བརྒྱབ། དེ་ནས་སྤུ་གུ་གཟུགས་པོ་བཀྲུས་ཡོང་དུས་ཆུ་དེ་མགོ་ལ་ཕར་བླུགས་ནས་མོས་པ་བྱས་ནས་ཨེ་འདྲ་བྱས་ནས་ཁྲུས་བརྒྱབ་ན་སྤུ་གུ་འདི་དཔེ་རིག་པ་གསལ་པོ་ཆགས་ཡ། གྲིབ་མེད་པ་ཆགས་ཡ་ཕན་གྱི་རེད། སྐབས་རེ་མ་ཎི་རིལ་བུ་དེ་འདྲའི་སྦངས་ནས་ཨ་ནི་བླུགས་ནས་དེ་འདྲའི་གི་ཆུ་དེ་འདྲ་བྱས་ན་ཡང་ཕན་གྱི་རེད། སོ་སོ་ཡིན་ན་ཡང་སྐབས་རེ་གྲིབ་ཆེན་པོ་ཡོང་གི་འདུག་ན་དེ་འདྲས་ཁྲུས་བརྒྱབ་ན་ཡང་ཕན་གྱི་རེད། རེད་སོང་ཨ་འདུག་སེ་གནང་། ད་དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་ལན་ཆགས་འབུལ་དགོས་པས་དད་གུས་ཆེན་པོའི་ངང་དུ་ཕྱག་འཚལ་གྱི་སྔགས། ཨོཾ་ན་མོ་མ་ཛུ་ཤྲཱི་ན་མ་སུ་ཤྲཱི་ན་མོ་ཨུཏྟ་མ་ཤྲཱི་སྭཱ་ཧཱ་ཞེས་འདོན་གྱིན་ཕྱག་གསུམ་འབུལ་ལོ། ད་ངས་འདི་ནང་ལ་བྲིས་མེད། དངོས་གནས་བྱས་ན། ང་ཚོ་ནང་པ་ཚོ་གི་ཞོགས་ཀས་ཡར་ལངས་དུས་ལངས་ཕྱག་གསུམ་ཕུལ། དགོང་དག་མར་ཉལ་དུས་ཉལ་ཕྱག་གསུམ་ཕུལ། འདི་ད་རིང་ཁྱེད་རང་ཚོ་ད་ས་ག་ཡི་ཟླ་བ་རེད་འདུག་ཨ། གོམས་གཤིས་སྦྱངས་ན་ཡག་པོ་བ་དེ་གནང་། ད་ཕྱག་མ་ཕུལ་གོང་ལ་འདི་སྐྱོར། ཕྱག་འཚལ་གྱི་སྔགས། ཨོཾ་ན་མོ་མ་ཛུ་ཤྲཱི་ན་མོ་སུ་ཤྲཱི་ན་མོ་ཨུཏྟ་མ་ཤྲཱི། འདི་སྐྱོར་ནས་ཕྱག་འཚལ་ན། ལུང་སྡེ་སྣོད་གསུམ་ལ་ཐོས་བསམ་བྱས་པའི་ཕན་ཡོན་ཡོད་གསུངས་ཡོད་རེད། དྲན་སོང་ཨ། འོ་དེ་བྱས་ཙང་འདི་ཕན་ཡོན་ཆེན་པོ་གསུང་གི་ཡོད་རེད། འོ་འདུག་སེ་ད། ད་འདི་ཡན་ཆད་ཀྱི་ཁྲུས་ཀྱི་རྣལ་འབྱོར་ཟེར་དེ་འགྲིག་པ་བྱས། ད་དེ་ནས་རྩ་བའི་ས་བཅད་གསུམ་པ་དེ་ཡིན་ད། ཐུན་གྱི་རྣལ་འབྱོར་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ། ད་དེ་སྤེན་ཚེ་གི་རྟགས་ཅིག་བཀོད་ད། སྔོན་འགྲོ་དངོས་གཞི་མཇུག་ཇི་ལྟར་བྱ་བ་ཟེར་ཏེ། སྤེན་ཚེ་གི་རྟགས་བཀོད་ཨ། སྨྱུ་གུ་ཡོད་ན་སྤེན་ཚེ་གི་རྟགས་བཀོད། ད་ངས་ཁྱེད་རང་ཚོ་ལ་རེ་སྐུལ་འདི་ཞུ་གི་ཡོད། སྙིང་རྗེ། མི་མང་འགའ་ཤས་ཤེས་ཀྱི་མི་འདུག་བ། ཁག་ཡོད་མ་རེད་བ། ང་རང་ཚོ་དགེ་བ་ག་འདྲ་ཅིག་བྱས་ན་ཡང་ཆེ་ཆུང་ག་འདྲ་བྱས་ན་ཡང་དགེ་བ་དེ་རྣམ་དག་བྱེད་དགོས་རེད་ད། དགེ་བ་ཆེ་ཆུང་དང་དགེ་བ་རྣམ་དག་ལབ་ཡ་ལ་ཁྱད་པར་ཆེན་པོ་འདུག་བ། འདུག་བ། རྣམ་དག་ལབ་ཡ་དེ་སྤུས་དག་པོ་ལབ་དགོས། སྤུས་དག་པོ་རེད་བ། ཆེ་ཆུང་ཟེར་ཡ་དེ་དུས་ཚོད་ཀྱི་ཐོག་ནས་དང་དགེ་བ་ཁོ་རང་ཤུགས་ཆེ་ཆུང་སྟོབས་ཆེ་ཆུང་དེ་འདྲའི་གི་ཐོག་ནས་བཤད་ཡ་ཡོད་རེད། དཔེ་ལ་ཆ་བཞག་པ་ཡིན་ན་ངས་ཁྱེད་རང་ཚོ་ལ་ལབ་ན། སྐར་མ་གཅིག་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ན་དེ་ཡང་དགེ་བ་བསགས་ཀྱི་ཡོད་སྐད་ཆ་རེད་བ། ད་མ་ཎི་བགྲང་དགོས། ཨ་ནི་ངས་ལ་མ་ཎི་བགྲང་རོགས། ད་ཆུ་ཚོད་གཅིག་ཨོཾ་མ་ཎི་པདྨེ་ཧཱུྃ་བགྲང་ན་སྐར་མ་གཅིག་མ་ཎི་བགྲང་བ་དེ་དང་ཆུ་ཚོད་གཅིག་གཉིས་བྱས་ན་ཆུ་ཚོད་གཅིག་འདི་ཆགས་པ་རེད་བ། ཆུ་ཚོད་དགེ་བ་ཆེ་ཆུང་ཟེར་ན་དེ་འདྲའི་འདྲ་བོ་རེད་བ། རེད་བ། དཔེར་ན་སྦྱིན་པ་ལ་ཡིན་པ་ཡིན་ན་ཡང་ངས་ཁྱེད་རང་ཚོ་ལ་ཟ་ཡག་སྤྲད་ན་དེ་ཡང་སྦྱིན་པ་རེད་བ། ད་འདི་ལས་ཁྱེད་རང་ཚོ་ལ་ཆོས་དང་སློབ་སྦྱོང་སྤྲད་ན་སྦྱིན་པ་དེ་ཉམས་ལེན་དེ་ཤུགས་ཆེ་བ་རེད་བ། ཆུ་དགེ་བ་ཆེ་ཆུང་འགྲིག་སོང་བ། ཡིན་ནའི་ད་དགེ་བ་ཆེ་ཆུང་ཡིན་ན་ཡང་དེ་ཟེར་ཡ། དེ་ཟེར་ཡ། གཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཆུ་ཚོད་གཅིག་བྱས་ཡིན་ན་ཡང་སྔོན་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་ཡང་མ་བཅོས། ད་དུང་སེམས་ཀྱི་ནང་ལ་ཡང་ང་མ་ཎི་བགྲངས་ན་ང་དཔེ་རླུང་རྟ་འཕར་གྱི་རེད། ང་ཡི་དཔེ་ཅིག་ཁ་སོ་རེ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད་བསམ། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཆུ་ཚོད་གཅིག་བགྲངས། དེ་ནས་འདིའི་གཞུག་གུ་དེ་ལ་བསྔོ་བ་སྨོན་ལམ་ཡང་མ་རྒྱག་གལ་ཏེ་རྒྱབ་པ་ཡིན་ན་ཡང་ངས་མ་ཎི་བགྲངས་པའི་བསོད་ནམས་ལ་བརྟེན་ནས་ང་དཔལ་ཁོ་ལ་ནོར་ལོངས་སྤྱོད་འཕེལ་བར་ཤོག་དེ་ལྟར་ཅིག་གཏམ་སྙན་གྲགས་འཕེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཡོད་རེད་བ། དེ་འདྲས་ཅིག་རྒྱབ་རོགས། ད་ཡིན་ནའི་ཁོ་ཆུ་ཚོད་གཅིག་མ་ཎི་བགྲངས་སོང་བ། ད་གཅིག་གིས་སྐར་མ་གཅིག་མ་ཎི་བགྲང་དགོས་རེད། ད་སྐར་མ་གསུམ། སྐར་མ་དང་པོ་དེ་ལ་ཀུན་སློང་བཅོས་པའི་སྒོམ་རྒྱབ། སངས་རྒྱས་ཆོས་དང་ཚོགས་ཀྱི་ལྷུང་ནས། སྐར་མ་གཉིས་པ་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བཞག་སྐར་མ་གསུམ་པ་དེ་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་སྨོན་ལམ་ཡག་པོ་ཅིག་བརྒྱབ་ན། ད་ད་གིན་ཆུ་ཚོད་གཅིག་མ་ཎི་བགྲང་ཡས་འདི་དང་ད་ལྟ་སྐར་མ་གཅིག་སྐར་མ་གསུམ་ནང་ནས་མ་ཎི་སྐར་མ་གཅིག་བགྲང་ཡས་ཞིག་འདུག་བ། སུ་སྤུས་དག་ག་རྣམ་པར་དག་པ་རེད་པས་ལབ་ན་ད་ལྟ་དེ་རྣམ་པར་དག་ག་སྐར་མ་གཅིག་འདི་རྣམ་པར་དག་ག་འགྲིག་སོང་། བྱས་ཙང་རྣམ་པར་དག་མ་དག་སྤུས་དག་མ་དག་འདུག་སེ་བལྟ་དགོས་རེད། འགྲིག་གི་འདུག་བས། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཕྱག་ཕུལ་གི་ཡིན་ནའི་ལུས་ཀྱི་ཐོག་ནས་ཕྱག་ཕུལ་བ་ལ་སོགས་པའི་དགེ་བ་བྱེད་ཀྱི་ཡིན་ནའི་འདྲ། ངག་གི་ཐོག་ནས་མ་ཎི་བགྲང་བ་ལ་སོགས་པའི་སྔགས་བགྲང་གི་ཡིན་ནའི་འདྲ། སེམས་ཀྱི་ཐོག་ནས་སངས་རྒྱས་ཀྱི་སྐུ་བསྒོམ་པ་ལ་སོགས་པ་སྒོམ་རྒྱག་གི་ཡིན་ནའི་འདྲ། ག་རེ་བྱེད་ན་ཡང་སྤུས་དག་པ་བྱེད་དགོས་རེད། འགྲིག་སོང་ཨ། མང་ཉུང་འདི་སོ་སོས་ལྟ། དུས་ཚོད་མང་ཉུང་སོ་སོས་ལྟ། ཡིན་ན་ཡང་བྱས་པ་འདི་མང་ཉུང་ག་རེ་ཡིན་ནའི་བྱས་པ་འདི་སྤུས་དག་པོ། སྤུས་དག་པོ་ཡོང་བ་ལ་ག་རེ་བྱེད་དགོས་རེད་འདི། སྔོན་འགྲོ་དངོས་གཞི་མཇུག་བྱས་ཙང་ད་དེ་ཁྱེད་ཚོ་ཐོ་རྒྱག་ཨ། དགེ་བ་ཆེ་ཆུང་ག་རེ་ཡིན་ན་ཡང་དགེ་བ་ཆེ་ཆུང་དང་མང་ཉུང་ག་རེ་ཡིན་ན་ཡང་། སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ཐོག་ནས་སྤུས་དག་པོ་བྱེད་དགོས་རེད། དེ་སེམས་ལ་ཉར་ཨ། འགྲིག་སོང་ཨ། སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ཐོག་ནས་སྤུས་དག་པོ་བྱེད་དགོས་རེད། རྣམ་པར་དག་པ་བྱེད་དགོས་རེད། དེ་སེམས་ལ་ཉར་ཨ། འགྲིག་སོང་ཨ། འོ་འདུག་སེ་ཡིན། ད་སྔོན་འགྲོ་ལ་ཡང་རྒྱས་པ་བསྡུས་པ་ཡོད་རེད། དངོས་གཞི་ལ་ཡང་རྒྱས་བསྡུས་ཡོད་རེད། མཇུག་བསྔོ་བ་སྨོན་ལམ་ལ་ཡང་ག་ས་རྒྱས་བསྡུས་ཡོད་རེད། ད་མདོར་བསྡུས་པ་དེ་དང་པོ་ལ་དཔེ་ཆ་གང་ཞུ། མདོར་བསྡུས་པ་དེ་སྔོན་འགྲོ། མ་ཎི་ཅིག་བསགས་མཁན་ལག་ཚང་སྔོན་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་བདག་ནི་ཡང་བདག་གིས་འགྲོ་བ་སངས་རྒྱས་འགྲུབ་པར་ཤོག་ཟེར་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་ཅིག་བཅོས། སྐར་མ་གཅིག་ཡག་པོ་ཅིག་འགྲིག་སོང་ཨ། ད་དེ་ནས་མ་ཎི་འདི་གི་སྔོན་འགྲོ་བསྡུས་པ་དེ་རེད་བ། དེ་འགྲིག་རེད། ད་འདི་གཞུག་གུ་མ་ཎི་བསགས་ག་རེ་བྱེད་ཀྱི་ནས་བྱས་ཁ་འདོན་བྱས། ད་མཐའ་མ་དེ་ལ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཡིན་ཟེར་ད་ལྟ་འོག་ལ་ཡོད་ཀྱི་རེད། ཤོ་ལོ་ཀ་གཉིས་ཡོད་རེད། ད་འདི་བསྔོ་བའི་རྒྱལ་པོ་བསྡུས་པ་ཡིན་ལབ་རེད། ད་བསྔོ་བ་སྨོན་ལམ་གྱི་རྒྱལ་པོ་བསྡུས་པ་དེ་ཡིན། ད་ལྟ་གཤམ་ལ་འགྲེལ་བཤད་རྒྱག་འོ་དེ་བྱས་ད་ག་རང་འགྲིག་གི་རེད། བྱས་ཙང་ད་ངས་ཁྱེད་རང་ཚོ་རེ་སྐུལ་མི་མང་ཚོ་ལ་དགེ་བ་ཆེ་ཆུང་དང་མང་ཉུང་ག་རེ་བྱས་ནས་སོ་སོ་ལྟ། ཡིན་ན་ཡང་མ་མཐའ་ཡིན་པའི་སྔོན་འགྲོ་ཀུན་སློང་སྐྱབས་འགྲོ་སེམས་བསྐྱེད་སངས་རྒྱས་ཆོས་ཚོགས་མ་དེ་བྱས། མ་མཐའ་ཡིན་པའི་མཇུག་བསྔོ་བ་སྨོན་ལམ་དེ་འཇམ་དཔལ་དཔའ་བོ་ཞེས་སོགས་ཤོ་ལོ་ཀ་དེ་གཉིས་དེ་བྱས། འདི་ཡིན་གཅིག་མིན་གཅིག་བྱེད་ཐུབ་པ་བྱས། ཨ་ནི་ཁྱེད་རང་གི་དགེ་བ་དེ་སྤུས་དག་པོ་ཆགས་ཀྱི་ཡོད་རེད། འགྲིག་སོང་ཨ། འདི་ཡིན་ད། ད་དཔེ་ཆ་གང་འགྲོ། རྩ་བའི་ས་བཅད་གསུམ་པ། སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་སྦྱོར་དངོས་རྗེས་གསུམ་གྱི་ཉམས་ལེན་ལ་འཇུག་པར་བྱའོ་སྙམ་དུ་བསམ་ཞིང་འདོན། དེ་ནས་གནས་ཁང་བྱི་དོར་བྱས་ཏེ་ད་འདི་གཙང་མ་བཟོས་པའི་སྐད་ཆ་རེད། སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ལ་བྱི་དོར་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སུ་དག་པའི་མོས་པ་བྱས་ཏེ། ངག་ནས་རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། གསུམ་པ། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ལ། ད་ང་ཚོ་མཆོད་ཁང་ནང་ལ་ཡང་དང་པོ་ཕུལ་དུས་ཙམ་པ། བསང་དང་བདུག་སྤོས་དེ་སྔོན་ལ་ཕུལ་རེད་སོང་ཨ། དཔེར་ན་བླ་མ་གདན་འདྲེན་ཞུ་དུས་བསང་དང་སྤོས་ཁྱེར་ནས་སྔོན་ལ་འགྲོ་གི་འདུག་བ། འོ་དེ་ནང་བཞིན་བྱས་ནས་བསང་བདུག་དེ་བྱས་འདུག་བ། དེ་བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ། ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་ཚུལ་ཁྲིམས་ཟེར་ཡ་དེ་ང་རང་ཚོ་གི་ཨ་ནི་སྡིག་པ་སྤང་དགེ་བ་བཅུ་སྒྲུབ་ཀྱི་ཡིན་ཟེར་ནས་ཁྲིམས་ཁས་ལེན་པ་དེ་ལ་ཚུལ་ཁྲིམས་ཟེར་གྱི་ཡོད་རེད། ང་རང་ཚོ་གི་མི་ཡག་པོ་ཆགས་ཡ། དངོས་གནས་དྲང་གནས་སྒོ་གསུམ་རྣམ་པར་དག་པ་ཆགས་ཡ་གི་རྒྱུ་གཅིག་དེ་ཚུལ་ཁྲིམས་རེད། དེ་འདྲའི་གི་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དག་སྟེ། ལྷུང་བཟེད་གནོན་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་སོགས་ཅེས་འདོན་བྱས། ད་དེ་ནས་མཆོད་པ་ཡོ་བྱད་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ། བདག་གིས་ཡོ་བྱད་ཕུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་ཡིས་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ་དང་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། ད་འདི་སྨོན་ལམ་འདི་དཔེ་རྩ་ཆེན་པོ་རེད། ཡང་བདག་བསྐྱེད་འདོན་གྱིན་ད་འདི་ཁྱེད་རང་ཚོ་གནས་རིམ་མཐོ་བ་ཞོགས་པ་སྔགས་ཀྱི་དབང་ཞུས་ལུང་ཁྲིད་ཞུས་ནས་ཨ་ནི་བདག་བསྐྱེད་མདུན་བསྐྱེད་ཟེར་དེ་འདྲའི་སྐྱོར་ཡ་ཡོད་རེད། དེ་ཉམས་ལེན་བྱེད་ཀྱི་ཡིན་ན་ལ་རེད། ཡང་བདག་བསྐྱེད་འདོན་གྱིན་ཡིན་ན་བདག་བསྐྱེད་དང་མདུན་བསྐྱེད་ཀྱི་མཆོད་པ་འབུལ་ཐུབ་ན་ཤིན་ཏུ་ལེགས། མཆོད་པ་ནི་གཤམ་གསལ་རི་མོ་ལྟར་ཡིན། མདུན་བསྐྱེད་ཀྱི་མཆོད་པའི་དཔེ་རིས་ཟེར། མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རི་མོ་འདུག་བ། བདག་བསྐྱེད་ཀྱི་མཆོད་པའི་དཔེ་རིས། ཡང་འོག་ནས་ཡར་ཚིག་གོ། མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་འདུག་ཟེར། ད་དེ་ནས་ཡང་ཁ་བཏགས་འབུལ་སྐབས་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པར་སྐྱེ་བར་ཤོག་ཅིག་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། གོང་གསལ་དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་། ད་ཐུབ་ན་སྔགས་འདི་བརྒྱབ་ན་མཆོད་པ་གཅིག་ཕུལ་ན་ཡང་སྟོང་ཕྲག་ཁྲི་ཕྲག་མང་པོ་ཕུལ་བའི་བསོད་ནམས་ཡོད་ལ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་པྲ་མ་ན་ནི་ཏ་ཐཱ་ག་ཏ་ཡ་ཨ་ར་ཧ་སམ་ཡ་སམ་བུདྡྷ་ཡ་ཏ་ཐཱ་ག་ཏ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བི་ཤ་མ་ཧཱ་བི་དྷི་བི་ཤ་མ་ཧཱ་བོ་དྷི་ཙིཏྟ་བི་ཤ་མ་ཧཱ་བོ་དྷི་མན་ཏྲོ་པ་སཾ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་ད་ན་བཛྲ་སྭཱ་ཧཱ་ཞེས་མཆོད་སྤྲིན་གྱི་སྔགས་གཟུངས་འདི་བརྗོད་ན་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པ་མདོ་ལས་གསུངས་པས་ངེས་པར་ལག་ལེན་བྱའོ། འདི་ཡན་ཆད་དེ་སྔོན་འགྲོ་ལས་ལྷག་ཏུ་བྱས། ད་དངོས་གཞི་འདི་ནས་ཏོག་ཙམ་ཁྲིད་ཡང་བཞག་གི་ད། ད་ལྟ་ང་ཚོ་སྒོམ་ཅིག་རྒྱབ་བཅུག་གི་ཡོད། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ལ། དང་པོ་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་བྱ་བ་ནི། རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྐེད་པ་མདའ་ལྟར་བསྲང་བ། སོར་བཅུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ། མགོ་བོ་ཅུང་ཟད་སྒུར་བ། མིག་སྣ་རྩེར་འབབ་པ། ཕྲག་པ་གཉིས་མཐོ་དམའ་མེད་པར་དྲང་པོར་བསྲང་བ། དབུགས་འབྱུང་རྔུབ་བྱ་བ་བཅས་སོ། བཅས་སོ། དེ་བར་དུ་པེན་སིལ་གྱི་རྟགས་བསྐྱོན་པ། ད་འདི་མན་ཆད་འདི་ཨ་ལེ་ཏེ་བཞག་གི་ཡིན། ད་འདི་ནས་སྒོམ་རྒྱག་སྟངས་ཅིག་ལབ་ཀྱི་ཡིན་ད། ང་ཚོ་ག་པར་འདུག་ཕྱག་ལས་གནང་མཁན་མི་གཉིས་ཡར་ཤོག་དང་། དེ་ཅོག་ཙེ་འདི་ཕར་ཅིག་འཐེན་ཨ། ཁྱེད་རང་ཚོ་སྟོན་པའི་སྐུ་པར་འདི་གྲ་སྒྲིག་བྱེད་ཨ། སྐུ་པར་ཆུང་ཆུང་འདི། ཨོ། ཨ་ལེ། ང་རང་ཚོ་འདི་སྒོམ་ཉམས་ལེན་ཟེར་ཡ་དེ་ཚོ་བྲལ་ཏེ། སྒོམ་ཉམས་ལེན་ཟེར་ཡ་དེ་ཚོ་དང་པོ་སོ་སོའི་གི་དགེ་རྒན་ནམ་བླ་མ་གཅིག་གི་སྐུ་མདུན་ནས་མྱོང་ཁྲིད། ཉམས་མྱོང་གི་ཐོག་ནས་མྱོང་ཁྲིད་ཞུས། ཨ་ནི་དེ་ཡག་པོ་ཤེས་པ་བྱས་ན་སོ་སོའི་ནང་ལ་སྒོམ་ཉམས་ལེན་བྱས་ན་ཡག་པོ། སྒོམ་ཉམས་ལེན་ཟེར་ཡ་དེ་གང་བྱུང་མང་བྱུང་རྒྱབ་པ་ཡིན་ན་སྐབས་རེ་ཉེན་ཁ་ཆེན་པོ་ཡོད་རེད། སྒོམ་མང་པོ་བརྒྱབ་ནས་རླུང་འཕར་སེམས་འཁྲུག་དེ་འདྲ་བྱས་ཡོད་རེད་གསུངས་རེད། དེ་སྒོམ་ཉམས་ལེན་དེ་ཚོ་བླ་མ་རང་གི་རྩ་ནས་ཞུ་དགོས་རེད། དེབ་ཀློག་ནས་བྱེད་ཡ་དེ་ཚོ་བརྟན་པོ་རང་ཡོད་མ་རེད། དེ་སོང་ཨ། ཡ། ད་སྒོམ་ཟེར་མཁན་དེ་རྒྱབ་དུས་ཙམ་པ་དང་པོ་ཡིན་འདི་ལ་ངས་ལས་སླ་བ་ཅིག་བྱས། ཅུང་ཟད་ཁག་ཁག་ཅིག་དང་པོ་ཉིད་ལ་སྒོམ་རྒྱབ་དུས་ཙམ་པ་ གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན། གནད་གསུམ། ལུས་ཀྱི་གནད། ངག་གི་གནད། ཡིད་ཀྱི་གནད། དེ་གསུམ་དོ་སྣང་སྤྲད་པ་རེད། ལུས་ཀྱི་གནད་ཟེར་དུས་ཙམ་པ་གཟུགས་པོ་བདེ་ཐང་ལ་ཟེར་དགོས་རེད་སོང་ཨ། ལུས་ཀྱི་གནས་སྟངས། སྒོམ་རྒྱག་དུས་གཟུགས་པོ་གནས་སྟངས་ག་འདྲ་དགོས་རེད་ཟེར་ལབ་ན་གཟུགས་པོའི་བདེ་ཐང་བྱེད་རོགས་ཨ། ལུས་ཀྱི་གནད། ངག་གི་གནད་ཟེར་དུས་སྒོམ་རྒྱག་དུས་ཨ་ནི་ངག་ནས་སྐད་ཆ་བཤད་དགོས་རེད་བཤད་དགོས་མ་རེད། སྔགས་བགྲང་དགོས་རེད་བགྲང་དགོས་མ་རེད། ག་འདྲ་བྱེད་དགོས་རེད། ངག་གི་གནད། ངག་གི་གནས་སྟངས། ཡིད་ཀྱི་གནད་ཟེར་དུས་སེམས་ཀྱི་གནས་སྟངས་གསུམ་རེད་སོང་ཨ། ད་བཀའ་བརྒྱུད་པ་ཚོ་གིས་མི་གཡོ་རྣམ་གསུམ་ལབ་རེད། ལུས་ཀྱི་གནད་ལུས་མི་གཡོ་བ། ངག་གི་གནད་ངག་མི་གཡོ་བ། ཡིད་ཀྱི་གནད་ཡིད་མི་གཡོ་བ་ལབ་པ་རེད། རེད་སོང་ཨ། ད་ལུས་ཀྱི་གནད་ལུས་མི་གཡོ་བ་ཟེར་ཡ་དེ་སྒོམ་རྒྱག་དུས་གཟུགས་པོ་འགུལ་ཤུགས་རྒྱུན་དུ་གཏོང་གི་ཡོད་མ་རེད་ད། དཔེ་ཆ་ཀློག་དུས་ད་ཁ་འདོན་བྱེད་དུས་འགྲིག་གི་རེད་བ། དེ་ནི་སྒོམ་རྒྱག་དུས་གཟུགས་པོ་གཡོ་གི་ཡོད་མ་རེད། ལུས་སྒོམ་རྒྱག་དུས་གཟུགས་པོའི་ལུས་ཀྱི་གནད་དེ་མི་གཡོ་བ་ཟེར་ནས་གཡོ་འགུལ་མེད་པ་ཁ་ཐུག་བསྡད་པ། དེའི་སྒང་ལ་གུ་རུ་རིན་པོ་ཆེས་ག་རེ་གསུངས་རེད་ལབ་ན། སྤྱིར་བཏང་ང་ཚོ་རྗེ་རིན་པོ་ཆེའི་གསུང་ནང་ལ་ལུས་བདེ་བར་གནས་པ་ཟེར། ད་ལྟ་གཟུགས་པོ་དཔེ་བདེ་པོ་ལ་བསྡད་པ་རེད། གུ་རུ་རིན་པོ་ཆེ་གིས་ལུས་བཅས་བཅོས་མེད་པ་ཟེར། གཟུགས་པོ་དཔེ་ཞེ་པོ་ཅིག་བཟོ་ལྟ་བཟོས་པ་དེ་འདྲ་བྱེད་དགོས་མ་རེད། ཁྱེད་རང་གི་གཟུགས་པོ་ལ་སོ་སོ་ཧ་གོ་གི་རེད། ང་གཟུགས་པོ་བདེ་ཐང་དེ་འདྲས་བསྡད་ན་ང་སྒོམ་རྒྱག་ཡ་ལ་བར་ཆད་མི་འདུག་ཡག་པོ་ཞེ་པོ་ཡོང་བ་འདུག་ཟེར་ནས་སོ་སོ་གི་གཟུགས་པོ་སོ་སོ་ཧ་གོ་གི་རེད། འོ་ད་ག་རང་ལ་ཡང་ལྷོད་ཤིག་གེ་བྱས་ནས་བསྡད་ལབ་རེད། འགྲིག་སོང་བ། དེ་མདོར་བསྡུས་བྱས། ད་ཅུང་ཟད་རྒྱས་པ་བྱས་ན་ད་ལྟ་དཔེ་ཆ་ནང་ཡོད་པ་ནང་བཞིན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་ཡ་ལ་སོགས་པ། སེམས་དཔའི་སྐྱིལ་ཀྲུང་ལ་མཉམ་བཞག་དེ་གི་དེ་ཡོད་རེད། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་མཁན་དེ་ང་ཚོ་ཕྱོགས་ཀྱི་གླང་ག་ང་ཚོ་བོད་པ་དེ་ཚོ་མང་ཆེ་བ་རྐང་པ་ཐུང་ཐུང་རེད་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་འདི་ག་འདི་ཤ་རྒྱགས་པ་ཡོད་ཅེས་ད་བསྡད་རོགས་མ་བྱེད་པ་དེ་དག་ཤོད་ནི་དཀའ་ལས་ཡོད་ད། དབྱིན་ཇི་དེ་ཚོ་རྐང་པ་རིང་པོ་རོགས་ཐག་བཞག་ཡ། ད་ཨ་ལེ་ངེད་ལ་དེའི་ཨུ་ཚུགས་རྒྱབ་མ་དགོས་པ་བྱས། ད་ཡིན་ན་ཡང་ཐབས་ཤེས་གཉིས་པ་དེ་རྐང་པ་སེམས་དཔའི་སྐྱིལ་ཀྲུང་ཟེར་ལས་སླ་ཤོས་རེད། ད་ཁྱེད་རང་ཚོ་བྱས་ང་ལ་ལྟ་གི་ལྟ་གི་ལ། རྐང་པ་གཡོན་པ་ཞིག་འདུག་བ། རྐང་པ་གཡོན་པ་འདི་ནང་ལ་བཞག་གཡོན་པ་ནང་ལ་བཞག་གཡས་པ་འདི་དེ་གི་མདུན་ལ་བཞག་ཨེ་འདྲ་བཞག་མ་ད་མདུན་ལ་བཞག་ཨ་ཡ། འདི་གི་ལོང་བུ་ལབ་ཀྱི་རེད། རྐང་པ་གི་ལོང་བུ། རྐང་པ་ལོང་བུ་སོ་སོ་བཏགས། གསུམ་མཉམ་དུ་ཁྱད་པར་བྱས། དེ་སོང་བས། ཨ་ཡ། རྐང་པ་གཡོན་པ་མདུན་ལ་བཞག་བཞག་འདི་གཡས་པ་འདི་གི་མདུན་ལ་བཞག་ཨོ་ཁྱེད་རང་ལྷོད་ལྷོད་བྱས་ནས་བཞུགས་ཨ། བཞུགས་ས་འདི་ཡར་མར་བསྡད་བྱས། ཨོ་ཡ་འདི་སོང་ཨ། འདི་ལ་ག་རེ་ཟེར་གི་རེད། རྐང་པ་སེམས་དཔའི་སྐྱིལ་ཀྲུང་། བྱང་ཆུབ་སེམས་དཔའི་བདེ་ཐང་ཟེར། སེམས་དཔའི་སྐྱིལ་ཀྲུང་ཟེར། འདི་སོང་ཨ། ད་འདི་ཡིན་ད། རྐང་པ་སེམས་དཔའི་སྐྱིལ་ཀྲུང་བྱས། ད་འདིའི་གཞུག་གུ་དེ་ལ་ཡ། ཨ་ནི། ལག་པ་འདི་ལག་ཐུབ་ན་རེད་ད། ཐུབ་པ་ཡིན་ན་ལག་མཉམ་བཞག་དེ་སོང་བ་ལག་མཉམ་བཞག་ཡང་ཕྱོགས་ཀྱི་ལག་ལག་པ་ཐུང་ཐུང་ཡིན་ཤེས་རེད་བྱས་ད། ལག་མཉམ་བཞག་ཟེར་འདུག་བྱས། དེ་སོང་བ། ལྟེ་བའི་འོག་དེ། ལྟེ་བ་ཟེར་ན་དེ་ལ། དེ་ནས་མར་སོར་བཞི་བཞག་དེ་འོག་དེ་འདུག་ཟེར། ལྷོད་ཤིག་གེ་བཞག་པ་འདུག་བཞག་གལ་ཏེ་ཡང་སོ་སོ་ཨེ་འདྲས་ལག་པ་ཨེ་འདྲས་ཨེ་འདྲས་བྱས་དཀའ་ངལ་འཕྲད་མ་བདེ་བ་ཡོད་ན། ཡང་གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ལུས་བཅས་བཅོས་མེད་པར་ལྷོད་ཤིག་ཤིག་འདུག་སེ་བསྡད་ན་འགྲིག་གོ། རྐང་པ་ལག་པ་གཉིས་འདི་སྒང་ལ་བཞག་འདུག་སེ་བསྡད་ན་འགྲིག་གོ། རྒྱུན་རིང་པོ་དེ་དུས་ཨེ་འདྲས་བསྡད་ཡ་དེ་ལས་ལྷག་འདྲ་ཞིག་འདུག་བ། དེ་སོང་བ་དེ་བྱས། ད་དེ་ནས་ལག་མཉམ་བཞག་བྱས། ད་དེ་ནས་གཟུགས་པོ་ཡང་འདྲོང་པོ་བྱས་ཨ། ལུས་ཡང་འདྲོང་པོ་ཆགས་ན་གཟུགས་པོའི་ནང་གི་རྩ་ཡོད་རེད་བ། རྩ་ཡང་འདྲོང་པོ་ཆགས། རྩ་དེ་ཡང་འདྲོང་པོ་ཆགས་ན་རྩ་ནང་ལ་འགྲོ་ཡ་གི་རླུང་ཡོད་རེད་བ། རླུང་། རླུང་འདི་ཁ་ཐུག་ཡག་པོ་འགྲོ། རླུང་ཡག་པོ་འགྲོ་སོང་ན་སེམས་དེ་རླུང་ལ་བརྟེན་པ་ཡིན་ཙང་བསམ་བློ་གཏོང་ཡག་དེ་ཡག་ཡོད་རེད། གཟུགས་པོ་ཁོ་ན་མཉམ་དུ་དེ་འདྲ་རེད་བྱས་ན་དང་པོ་སྒོམ་རྒྱག་གི་ཡོད་ན་གང་ལ་ཅུང་ཉེ་པོ་འདི་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་གཟུགས་པོ་ཡང་འདྲོང་། ལུས་འདྲོང་ན་ག་རེ་ཟ། རྩ་འདྲོང་། རྩ་འདྲོང་ན་རླུང་འདྲོང་། རླུང་འདྲོང་ན་རྣམ་ཤེས་གྲུང་པོ་ཆགས་ཀྱི་རེད་ཟེར་སོང་ཨ། ད་ཡིན་ནའི་མི་ཞེ་པོ་དེ་འདྲ་མ་བྱེད་ཨ་རོགས་ཟེར་ཡོང་། ཏག་ཏག་གི་ཡིན་ད། ཁ་ཤས་ཡང་ལུས་འདྲོང་ཟེར་ཏེ་ཞེ་པོ་བྱེད་ཀྱི་འདུག་ད་དེ་འདྲ་དེ་འདྲ་བྱེད་དགོས་མ་རེད། ལྷོད་ཤིག་ཤིག་བྱས་བསྡད་སོང་ཨ། ཨོ་ཡ། ད་འདི་ནས་དཔུང་པ་གཉིས། དཔུང་པ་གཉིས་རྒོད་གཤོག་དང་མཉམ་པ་ཁ་ཐུག་གོ། ཨེ་འདྲས་ཨེ་འདྲས་མ་བྱེད་པ་བྱས་ལྷོད་ཤིག་བྱས། ད་དེ་ནས་མགྲིན་པ་ཅུང་ཟད་ཁུག་ ད་ངེད་ཀྱིས་ད་ཁྱེད་རང་ཚོ་སྒོམ་རྒྱག་དུས་ངས་སྐད་འདི་ཉན། མིག་ཡིན་གཅིག་མིན་གཅིག་ང་ལ་ལྟ་དགོས་མ་རེད་ད། སྐད་འདི་ཡག་པོ་ཉན། མཇིང་པ་ཅུང་ཟད་སྒུར། ད་ལྕེ་རྩེ་རང་བབས་སུ་བཞག་ན་འགྲིག་གི་རེད། ལྕེ་དང་ལྕེ་གི་རྩེ་འདི་རང་བབས་བཞག་སྒོམ་ཆུ་ཚོད་1-2་བརྒྱབ་ན་ཁ་ཆུ་མ་ཐོན་ཡ་ཆེད་དུ་ལྕེ་རྩེ་སྐེ་ནང་སྦྱར་ལ་རེད། སྐར་མ་5་འདི་འདྲ་རྒྱག་ལ་དགོས་མ་རེད། ལྕེ་རྩེ་རང་བབས་བཞག་ཨ་ཡ། ད་ད་ལྟ་ཁྱེད་རང་ཚོ་ཡག་པོ་བཞུགས་ཤག་ད་ག་རང་བཞུགས་ཨ། ད་ང་ལ་ཡང་ལྟ་དགོས་མ་རེད། ད་ལྷོད་ལྷོད་བཞུགས་ཨ། དེ་བྱས། ད་དེ་ནས་མིག་གཉིས་དེ། བྱུང་ན་སྣ་ཁུང་རྩེ་ལ་བཏང་ཡ་རེད། གལ་ཏེ་སྣ་ཁུང་རྩེ་ལ་མ་བྱུང་ན་མདུན་ལ་བཞག་ན་འགྲིག་རེད། འདི་བླ་མ་སྤྱན་རས་གཟིགས་ཀྱིས་གསུངས་རེད། མིག་ཁ་ཤས་མིག་ནད་པ་དེ་འདྲས་སྣ་ཁུང་ལ་ཨུ་ཚུགས་རྒྱག་ནས་བཞག་ཟེར་ནི་མིག་རིལ་ན་གི་འདུག་བ། བྱས་འདི་མེད་པ་དེ་མདུན་ལ་བཞག་བཞག་ན་འགྲིག་རེད། མིག་དེ་མདུན་ལ་བཞག་ཨ་ཡ། ཨ་ཡ། ད་དེར་ད། ཁྱེད་རང་ཚོ་ཐུབ་ཀྱི་ཡོད་ན། ལུས་རྣམ་སྣང་ཆོས་བདུན་འདི་བྱས་ཨ། གལ་ཏེ་ཐུབ་ཀྱི་མེད་ན་གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན་ཨ་ནི་ལུས་བཅས་བཅོས་མེད་པར་ལྷོད་ཤིག་ཤིག་བཞག་རེད་སོང་ཨ། ལྷོད་ཤིག་ཤིག་བཞག་དེ་བར་དུ་གཟུགས་པོ་བདེ་ཐང་བསླབ་ཚར་ཡིན་ད། ད་དེ་ནས་གཉིས་པ། ངག་གི་གནད། ངག་མི་གཡོ་བ། ད་སྒོམ་ཟེར་མཁན་རྒྱག་དུས་སྐད་ཆ་སྐྱོན་ནས་བཤད་རྒྱུ་ཡོད་མ་རེད། གུ་རུ་རིན་པོ་ཆེ་གིས་ལྐུགས་པ་ལྟར་གནས་པར་བྱའོ་གསུངས། དེ་ལ་སྒོམ་རྒྱག་དུས་ཁ་ནས་སྐད་ཆ་མ་བཤད་པ་བྱས་ལྐུགས་པ་ནང་བཞིན་ཁུ་སིམ་པོ་བྱས་ནས་བསྡད་དགོས་རེད། རེད་སོང་ཨ། ཡ་ད་ལྐུགས་པ་ནང་བཞིན་བྱས་ནས་བསྡད་ཤོག་ཨ། ཁུ་སིམ་པོ་བྱས་ནས་བསྡད་ཨ། ཨོ་ཡ། ཨོ། ཁ་ཤས་མིག་བཙུམ་གྱི་ཡོད་ས་རེད། མིག་མ་བཙུམ། མིག་མདུན་དེ་ལ་ལྷོད་ལྷོད་བཞག་མིག་བཙུམ་དུས་དང་པོ་ཡག་པོ་ཆགས་མཁན་འདྲ་པོ་ཡོད་རེད། ཡང་གཞུག་གུ་ག་ལེ་ག་ལེ་གཉིད་ཡོང་གི་རེད། དེ་ཡིན་དུས་མིག་ཆེན་པོ་མ་བཏང་ཆུང་ཆུང་མིག་བཙུམ་མ་བཙུམ་བརྒྱ་ཆ་50་འདྲ་པོ་ཅིག་ཕྱེད་བཙུམ་བྱས་ནས་བཞག་འོ་ད་འདི་བྲིས་སོང་། ལུས་ཀྱི་གནད། ངག་གི་གནད། ད་གསུམ་པ། ཡིད་ཀྱི་གནད། ཡིད་ཀྱི་གནད་ཟེར་དུས་ད་སེམས་ཀྱི་ཐོག་ནས་ཨ་ནི་སྒོམ་རྒྱག་དགོས་རེད་བ། ད་དེ་བླ་མ་གི་སྒོམ་གྱི་དམིགས་པ་ག་རེ་སྤྲད་སོང་ན་དེ་སྒོམ་དགོས་རེད། ད་ད་རིང་ངས་ཁྱེད་རང་ཚོ་སྒོམ་གྱི་དམིགས་པ་གཞུག་གུ་ཁྲིད་ཀྱི་བྱས། ད་དང་པོ་ཉིད་ལ་ཁྱེད་རང་ཚོ་ད་ག་རང་ཅིག་བཞུགས་ཨ། ད་ངས་ད་ག་རང་བཞུགས། དང་པོ་ངས་ཀྱི་སྒོམ་གྱི་སྔོན་འགྲོ་ལབ་ཀྱི་ཡིན། ད་སྔོན་འགྲོ། ལྷོད་ལྷོད་བཞུགས་ཨ། ངས་ད་རང་ཞོགས་ཀས་སྨོན་ལམ་ཞེ་པོ་ཅིག་བརྒྱབ་ནས་སླེབས་ཡོད། ངས་ད་རིང་ཆོས་ཏོག་ཙམ་མར་བཤད་ནས་ཅིག་ཕན་ཐོགས་ན་བསམ། ཨོ་ཡ། ད་དེ་ནས་ཁྱེད་རང་ཚོ་ལྷོད་ལྷོད་བྱས། ད་དང་པོ་འདིར་ད། རྗེ་རིན་པོ་ཆེ་གིས། འདིར་ཕྱོགས་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བསམ་ལ་དགའ་བའི་བཞིན་གྱིས་གདམས་གསུངས་རེད། ང་རང་ཚོ་ཆོས་བྱེད་མཁན་ཟེར་མཁན་དེ། ངས་པའི་མིའི་ལུས་རྟེན་འདི་ལ། པའི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་བོད་བརྒྱུད་ནང་བསྟན་གྱི་ཆོས། དཔལ་ནཱ་ལེནྡྲ་གི་གཞི་གཞུང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ། དེ་འདྲ་གི་ཆོས་རྩ་ཆེན་པོ་འདི་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་རེད་བསམ་ནས་སོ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 ་གི་སེམས་དེ་སྐྱིད་པོ་ཅིག་བཟོས་ད། རེད་སོང་ང་། ང་དེ་འདྲས་པའི་ཆོས་ཐོས་བསམ་སྒོམ་གསུམ་བྱེད་རྒྱུ་བྱུང་བ་དེ་སྐལ་བ་བཟང་ང་ལ་བསམ་ནས་དགའ་བ་ཡག་པོ་ཅིག་སྐྱེས། རེད་སོང་ང་། ལྷག་པར་དུ་ཡང་ང་སྒོམ་རྒྱག་ཡ་དེ་ལ་དཔེ་མ་སྲིད་ང་སྒོམ་རྒྱག་ཡ་དེ་འདྲས་ཅིག་ཐོས་བསམ་བྱས་ནས་ད་ལྟ་བླ་མ་རྩ་ལ་མཉམ་དུ་སྒོམ་རྒྱག་ཡ་རག་པ་དེ་སྐལ་བ་བཟང་པོ་བྱུང་ཤག་བསམ། དགའ་བ་ཡག་པོ་ཅིག་སྐྱེས་ད། སེམས་ཀྱི་ནང་ལ་སྤྲོ་སྣང་དགའ་སྤྲོ་ཡག་པོ་གནང་ཨ། ཨ་ཡ། ད་དེ་ནས་གཉིས་པ། ད་ཁྱེད་རང་ཚོ་སོ་སོ་གིས་སོ་སོའི་གཟུགས་པོ་ལ་བརྟག་དཔྱད་ཅིག་བྱེད་ཤོག་ཨ། བརྟག་དཔྱད། ད་ངའི་གཟུགས་པོ་བདེ་ཐང་དེ་འདྲས་ཅིག་བསྡད་ན་སྒོམ་རྒྱག་ཡ་ལ་ཡ་བར་ཆད་མེད་པར་ཡག་པོ་འདུག་ཨེ་ད། ཡག་པོ་འདུག་བསམ་ན་ད་ག་རང་བསྡད། ཏོག་ཙམ་འགྲིག་གི་མི་འདུག་ངས་ཏོག་ཙམ་གཟུགས་པོའི་ནང་ནས་རླུང་ཤུགས་ཆེ་དྲགས་ཤག་བསམ་པ་འདྲ་བོ། སྟོད་ཏོག་ཙམ་ན་གི་འདུག་བདེ་པོ་མི་འདུག་བསམ་པ་འདྲ་བོ། མགྲིན་པ་ཏོག་ཙམ་བདེ་པོ་མི་འདུག་དེ་འདྲ་གི་གཟུགས་པོ་བདེ་པོ་མེད་པའི་གནས་ཚུལ་བྱུང་ན་འགྱུར་བ་གཏང་དགོས་རེད་ད། ཨུ་ཚུགས་རྒྱག་རྒྱུ་ཡོད་མ་རེད། རེད་སོང་ང་། འགྱུར་བ་བཏང་ནས་ག་ཚོད་ཀྱི་གཟུགས་པོ་བདེ་པོ་བཟོ་ཐུབ་ཐུབ་བཟོས་ཨ། ལྷོད་ཤིག་ཤིག་གནང་ཤོག་ཨ། སེམས་སྐྱིད་པོའི་ངང་ནས་གནང་ཨ། དགའ་པོ་དཔེ་སྤྲོ་སྣང་དང་ལྡན་པའི་ཐོག་ནས། དེའི་འགྲིག་པ་བྱས། ད་སོ་སོའི་གཟུགས་པོ་ལ་བརྟག་དཔྱད་བྱས། གཟུགས་པོ་ལ་བརྟག་དཔྱད་གནང་ཨ། ལྷོད་ཤིག་ཤིག་འདུག་པས་བལྟ་ཨ། ཨོ་ཡ། དེའི་འགྲིག་པ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་ད་སེམས་སྒོམ་གཙོ་བོ་སེམས་ཀྱིས་རྒྱག་དགོས་རེད། ད་སེམས་ཀྱིས་སྒོམ་རྒྱག་པ་དེ། བླ་མ་གིས་སྒོམ་གྱི་དམིགས་པ་ཅིག་སྤྲད་ཡོང་དུས་དེ་སྒོམ་དགོས་རེད། དེ་ཡག་པོ་ཡོང་བ་ལ་རྣམ་རྟོག་བཀག་དགོས་རེད། དེ་འདྲ་ཡིན་ཙང་། རྣམ་རྟོག་བཀག་ཡག་ལ་མདོ་སྔགས་ཐུན་མོང་གི་ཐབས་ལམ་ཡག་ཤོས་དབུགས་འབྱུང་རྔུབ་སྒོམ་པ་ཟེར་དེ་རེད། དབྱིན་ཇིའི་ནང་ལ་breath meditation ཟེར། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གཟུགས་པོ་ནས་ནམ་རྒྱུན་དབུགས་ཅིག་བཏང་གི་འདུག་བ། རླུང་འདྲ་པོ་ཅིག་བཏང་གི་འདུག་བ། དེ་འདྲའི་གི་རླུང་གང་བཏང་བ་དེ་རང་འཇགས་བཞག་ཨ། རྐང་བཙུགས་ནས་ཟོར་ཟོར་དེ་འདྲས་མ་ལབ་པ་བྱས། རླུང་རང་བཞིན་པ་ལབ་ཀྱི་རེད། Natural oxygen། ད་ལྟ་རླུང་རང་བཞིན་པ་དེ་བཏང་ནས་བསྡད། དེ་ནས་སེམས་ཀྱིས་རླུང་དེ་ལ་སེམས་བཟུང་ནས། དབུགས་དེ་ཕྱི་ལོགས་འགྲོ་གི་འདུག་ན་དབུགས་ཕྱི་ལོགས་འགྲོ་གི་འདུག་ནང་ལ་འགྲོ་གི་འདུག་ན་ནང་ལ་འགྲོ་གི་འདུག་ཟེར་ནས། དབུགས་ཕྱི་ལོགས་འགྲོ་བ་ལ་ཕྱིར་འབྱུང་བ་འབྱུང་ལབ་ཀྱི་རེད། ནང་དུ་འགྲོ་བ་དེ་ལ་རྔུབ། རྔུབ་ལབ་ཀྱི་རེད། བྱས་ཙང་དབུགས་འབྱུང་རྔུབ། འབྱུང་རྔུབ། འོ་ད་དབུགས་འབྱུང་རྔུབ་ཁོ་རང་ལ་སེམས་བཞག་ནས་སྐར་མ་གཅིག་སྒོམ་རྒྱག་དང་། འོ་ཡ། ད་འདི་འགྲིག་པ་བྱས། ད་འདི་སྔོན་འགྲོ་ཡིན་ད། ད་དངོས་གཞི། ད་ཁྱེད་རང་ཚོ་སངས་རྒྱས་ཀྱི་སྐུ་པར་དེ་གཅིག་ཕྱག་གཡོན་པ་གི་དེ་ལེན་ཨ། ད་ཁྱད་པར་མི་འདུག་ཕྱག་གཡས་གཡོན་ཕྱག་གི་ལེན་ཨ། འོ་ཡ། འོ། ད་དང་པོའི་སྔོན་ལ་དེ་གཟིགས་ཨ། སོ་སོའི་མིག་གིས་རེད་བ། སངས་རྒྱས་ཀྱི་སྐུ་ཡི་ནང་ནས་ཞལ་རས་དེ་ཡག་པོ་ཅིག་བྱས། དགའ་རོགས་བྱས་ཨ། ཤུགས་ཆེན་པོ་བྱས། སེམས་མ་ཡེངས་པའི་ཐོག་ནས་མིག་ད་ག་རང་ཞལ་རས་བྱས། དེ་མིག་ཏོག་ཙམ་བཙུམ་དུས་ཏོག་ཙམ་ནག་པོ་ཆགས་ཀྱི་རེད། ཡིན་ན་ཡང་ཏོག་ཙམ་བསྡད་པ་སྐར་མ་གཅིག་བསྡད་ན། ཨ་ནི་སེམས་ལ་སངས་རྒྱས་ཀྱི་སྐུ་གི་ཞལ་རས་དེ་དྲན་ཐུབ་ཀྱི་འདུག་པས་ལྟ། མིག་བཙུམ་ནས་བསྡད་ན་ཡང་སངས་རྒྱས་ཀྱི་སྐུ་དེ་དྲན་ཐུབ་ན། ཨ་ནི་ཁྱེད་རང་ཚོ་སྒོམ་གྱི་དམིགས་རྟེན་རྙེད་པ་ཟེར་བའི་ཆགས་རེད། དེ་ཡིན་དུས་དེ་དྲན། ཡང་དྲན་གྱི་མི་འདུག་ན་ཡང་མིག་ལྟ། ཡང་དྲན། ཡང་མིག་བཙུམ་མི་འདུག་མིག་བཙུམ་ཟེར་ད་འདུག་སེམས་སྒོམ་རྒྱག་མིག་བཙུམ་ན་ཡང་ཁྱད་པར་མི་འདུག་ཡང་མིག་གདངས། དེ་འདྲས་ཐེངས་མ་གསུམ་ཟེར་ན། ལམ་སང་ཐེངས་དང་པོ་ལ་ཡོང་ན་འགྲིག་ས་རེད། ཐེངས་དང་པོ་མ་བྱུང་ན་གཉིས་པ། གཉིས་པ་མ་བྱུང་ན་གསུམ་པ། འདི་སྐར་མ་གཅིག་ངས་ཁྱེད་ཚོ་དུས་ཚོད་འདི་སྤྲད་ཀྱི་ཡིན། འདི་བྱས། ཨ་ནི་འདིའི་གཞུག་གུ་ལ་ང་ཚོ་ཚང་མ་མཉམ་དུ་སངས་རྒྱས་སྒོམ་གྱི་ཡིན་ད། དང་པོ་སྐར་མ་གཅིག་གཉིས་ཊེ་ནིང་རེད་ད། ཊེ་ནིང་སྦྱོང་བརྡར་གནང་ཤོག་ཨ། ངས་ག་རེ་ཟེར་གྱི་མིན་ད། ཁྱེད་རང་ཚོ་སྦྱོང་བརྡར་གནང་ཨ། ཡག་པོ་བྱས་ཨ། ཨོ་ཡ། ད་ཕལ་ཆེར་ཨའུ་ཙི་བྱུང་ཡོད་འགྲོ། ཨོ་བྱུང་སོང་ངས། ཡ་ད་རྒྱག་གི་ཡིན་ད། ད་འདི་སྐུ་པར་འདི་བེད་ཕར་བསྡུས་ཨ། ཕ་གི་ནང་བཞག་ན་ད་སོ་སོའི་ཇོ་ལགས་ཡོད་ན་དེབ་མཉམ་དུ་བཞག་ན། ཡ་ད་ད་གིན་ནང་བཞིན་ད་ཁྱེད་རང་ཚོ་འདུག་ཚོ་བཞུགས་ན་ཡིན་འགྲིག་འདུག་ཟེར་ན་འགྲིག་ལྷོད་ལྷོད་ཡིན་ད། ལྷོད་ལྷོད་ད་ངས་ལབ་གི་ལབ་གི་བྱས། ཆུ་ཚོད་ངས་བཏང་གོ། ཁྱེད་རང་ཚོ་སྒོམ་སྐྱོན་ཤོག་ཨ། ཡ། ཐོག་མར་ལུས་ཀྱི་གནས། ལུས་བདེ་བར་གནས། གཉིས་པ། ངག་གི་གནས། ངག་ལྐུགས་པ་ལྟར་གནས་པར་བྱའོ། སྐད་ཅིག་ཨོ་ཁྱེད་རང་ད་བསྡད་ཨ། ཧ་ལོ། ཨོ་འགྲིག་སོང་། ངག་གི་གནས། ངག་ལྐུགས་པ་ལྟར་གནས་པར་བྱ། དེ་འགྲིག་སོང་། ད་དེ་ནས་ཡིད་ཀྱི་གནས་དེ་ཡིན་ད། ད་ཡིད་ཀྱི་གནས་དེ་ད་རིང་ང་ཚོ་སྒོམ་གྱི་དམིགས་པ་དེ་སངས་རྒྱས་ཀྱི་སྐུ་སྒོམ་ཡ་རེད། འོ། སངས་རྒྱས་ཀྱི་སྐུ་སྒོམ་ཡ་རེད། འོ་ད་འགྲིག་སོང་ཐུགས་རྗེ་ཆེ། སངས་རྒྱས་ཀྱི་སྐུ་སྒོམ་ཡ་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་གིས་ད་གིན་ཞུས་པ་ནང་བཞིན་དང་པོ་སེམས་ལ་སངས་རྒྱས་ཀྱི་སྐུ་དེ་དྲན་པ་བྱེད་ཨ། སངས་རྒྱས་ཀྱི་སྐུ་དེ་དྲན་པའི་ཐོག་ནས་སེམས་དེ་སངས་རྒྱས་ཀྱི་སྐུ་ཞལ་རས་འདྲ་པོ་ཅིག་ལ་བཞག་ད་ལྟ་སྒོམ་དང་པོ་རྒྱག་གི་ཡོད་ཙང་སེ་ཀེན་ཁ་ཤས་མ་གཏོགས་བསྡད་ཀྱི་མ་རེད། ཡང་སེམས་དེ་དྲན་པ་སེམས་གཞན་དག་ལ་འཕྲོ་གི་རེད། འཕྲོ་དུས་སྒོམ་གྱི་དམིགས་པ་སངས་རྒྱས་ཀྱི་སྐུ་དེ་ཡང་བརླག་འགྲོ་གི་རེད་བ། ལམ་སང་སེམས་ཀྱི་སེམས་གཞན་དག་ཅིག་གིས་སེམས་ཀྱི་ཟུར་གཅིག་ནས་ཡ། ང་སྒོམ་རྒྱག་ཡས་དེ་སངས་རྒྱས་ཀྱི་སྐུ་རེད། ཡང་ང་སེམས་དེ་གཞན་དག་ཅིག་ལ་ཕྱིན་སོང་། གཡེང་བ་རྒོད་པ་རྣམ་རྟོག་གིས་ཕྱིན་སོང་། འགྲོ་འགྲིག་མ་སོང་། ང་སེམས་ཚུར་འཐེན་དགོས་རེད་ལབ་ནས་གཞན་དག་ག་རེ་བྱས་ནས་བྱེད། མདུན་ལ་ཡང་སྐད་རྒྱག་གི་ཡོད་ན་ག་རེ་བྱས་ནས་དེ་ཚོ་ལ་སྣང་མེད་བཞག་ཁོ་རང་ཚོ་འདོད་པ་རེད། ག་རེ་བྱས་ནས་བཞག་ཡིན་ནའི་ང་རང་སྒོམ་རྒྱག་དགོས་རེད། སེམས་ཕྱི་ལོགས་འགྲོ་སོང་། འགྲིག་མ་སོང་། ཚུར་འཐེན། ཡང་སངས་རྒྱས་ཀྱི་སྐུ་ལ་བཞག་ཞལ་རས་ལ། ཡང་སེ་ཀེན་ཁ་ཤས་བསྡད་ཀྱི་རེད། ཡང་འགྲོ་གི་རེད། ཡང་ཚུར་འཐེན། ཡང་དེ་སེམས་བཞག་འདུག་བྱས་ནས་གཅིག་སྒོམ། གཉིས་སྒོམ་ན་ག་ལེ་ག་ལེ། སེ་ཀེན་གཅིག་དེ་གཉིས། གཉིས་དེ་གསུམ། ཨ་ནི་གང་འཚམ་ཞུ་སྐར་མ་གཅིག་གཉིས་དེ་འདྲས་བསྡད་ཐུབ་ཡ་ཆགས་ཀྱི་རེད། རེད་སོང་ཨ། དེ་ཡིན་དུས་ད་མ་མཐར་སྐར་མ་གཉིས་ཅིག་སྒོམ་པ་ཡ། ད་ཚང་མ་ཡིན་ད། འོ་ལགས་སོ། ཨ་ཡ། ད་ད་ལྟ་ཨ་ལེ་ང་ཚོ་ཁྱུག་ཙམ་བསྡད་བཞག་གི་ཡིན། ཡ་ད་ལག་ཐལ་མོ་སྦྱར་ཨ། སྟོན་པ་བཅོམ་ལྡན་འདས་དེ་དྲན་གྱིན་དྲན་གྱིན་དེ་ཞིག་སྐྱོར་གནང་ཨ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། རྗེས་ཟློས་གནང་། མགོན་ཁྱོད་ཀྱི་སྐུ་དང་། བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་། བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་། བདག་གི་ཡིད། དོན་དབྱེར་མེད། གཅིག་ཏུ་འགྱུར་བར་ཤོག་འོ་ཐུགས་རྗེ་ཆེ། ད་རིང་མཚམས་འདིར་བཞག་ད་ཆུ་ཚོད་2་པ་ནས་མཇལ་ཡོང་།